ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ང་གཉིས་ཀ་དེ་རིང་ཐབ་ཚང་ལ་བསྡད་དེ། ད་དེ་པད་མ། ཕྱི་ལོགས་ཡོད་གྲང་མོ་དང་ཐབ་ཚང་ལ་བསྡད་དེ། ད་དེ་རིང་ཁ་ལག་ཅིག་བཟོས་པ་ཡ། ཅི་ཀིན། ནམ་རྒྱུན་ན་ང་ཡ་ཅི་ཀིན་ད་མཐོང་མི་འདུག་ད། མཐོང་མཐོང་མཐོང་ལ་ད་མཐོང་མཐོང་ལ་ད། མཐོང་དེ་ཨ་ལེ། ཨ་ནི་ནམ་རྒྱུན་ནས་ཅི་ཀིན་ནས་ནམ་དེ་ཅི་ཀིན་དང་ཚལ་མཉམ་དུ་བསྲེ་གི་གེ་ཡོད། ད་དེ་རིང་ངས་ཅི་ཀིན་ལོགས་ཀ་ལོགས་བཟོས་པ། ཅི་ཀིན་ཁོ་རང་གཅིག་པོ་ལོགས་ཀ་ཡ། ད་ངས་འགྲམ་ནས་བསྟན་དགོས་ར། འགྲམ་ནས་བསྟན་དགོས་ར། ཅི་ཀིན་ལོགས་ཀ་བཟོས་བྱས་པ། ཅི་ཀིན་གཅིག་པོ་ལོགས་ཀ་རེད། མ་རླངས་པ་ཤུགས་སྐྱེས་ཏེ་སྐྱེ་བོའི་ལོག་ཆ་སྐྱེ་ལོག་ཆ། འདི་ད་ཆག་རེད་ལ་སོང་། ནས། སུབ་ཡོད་རྒྱུ་རེད་ད་ཡ་འདི་སེལ་དུ་འགྲོ། སུབ་ཡོད་རྒྱུ་རེད། ཨ་ལེ། ད་དེ་ཡ། ཁོ་སུབ་ཡོད་རྒྱུ་དེ་ན། སུབ་དེ། ཨ་ནི་འོ། ཨ་ནི་མ་འདི་མཉམ་ཟ་ར་འོ་དེ། ཨ་ནི། ད་ཁ་ཆེ། དཀོན་མཆོག་ལོག་ཟེར་མ་ད་འདི་མཉམ་སྤྲད་རང་ད། ཨ་ནི། འདི་མཉམ་སི་ཊི་རྒྱ་ན་མི་འདི་ཡོད་དུར་དུར་ཆ་ཡི་དོ། ད་འདི་ག་ཡིན་པ་རེད་ཡུང་མ་པད་མ། བ་ལེ་མཉམ་ཏིས་ཅིག་ཞིམ་པོ་རུ་ཤི་དུ་ར་ཡ། ད་ལ་ཏིས་ཀོ། ད་ལ་ཅིག་ད་དེ་ཚོས་སར་ཕེད་ཀོ། ཨ་ནི། འདི་ནང་དུ་ཅིག་གོ། ཨ་ནི། འདི་ནང་དུ་ཤེར། ད་འདི་ནང་ལ་བླུགས། འདི་དུ་རང་ལ། ཅི་ཀིན་ག་འདི་ཚོ་ཚང་མ་ཡང་གོ་ཕི་གོ་ཕི་ལ་འདི་ཤ་ཀ་གོ་ཕི་ནང་འཛུལ་འགྲོ་ར། འདི་གོ་ཕི་ཞིབ་ཞིབ་མ་ཆ་ཡ་ཅིག་དུ་རེད་དོ་ལོག་ལོག་ད། ཨ་ལེ། ཞིམ་པ་ཀོ་སི་རི་ག་ནས་ཚང་མ་ཡ་འདི་ཆ་དུར་དུར་ཆ་ཡི་ད། ཁ་ཆེར། ཡང་ལ་ཐོན་རེད། འདི་ཕར་སྟོན་འོ་ཡ། ཀུ་ཀར་གཅིག་མ་ཤོད་མ་ར། ག་ལ་སྟོན་འོ་ད་ཡ། འདི་ན་འདྲེ་བཟོ་མ་རེད་ང་། ཨ་ལ་ཡང་འདི་ན་འདྲེ་བཟོ་རེད། འདྲེ་བཟོ་རེད། ཀུ་ཀར་གཅིག་མ་ཤོད་མེད་ཡ་ནི། ད་ལས་ཀ་ཐེ་བ་ཞིག་ད་ལྟ་ཀུ་ཤི་དོ་ལོ་ཐོར་རུ་རེད་ཀུ་ཤི། ངན་ཟེར། སེམས་ཁྲལ་མ་བྱེད་ད་ཁོ་ནི་སེམས་ཁྲལ། ལས་ཀ་གཅིག་ལས་ཀ་གཉིས་ལས་ཀ་གསུམ་རུ། ཞིམ་མདོག་ཆགས་ཤག་ད་དེ་བག་ལེབ་མཉམ་ཟ་ན་དཔེ་ཞིམ་མདོག་ཆགས་ས་རེད། ཨ་ལེ་ངོ་ལ་མ་ཤེས་རང་ངོ་། ཉིན་གུང་མང་ཅིག་འདྲེས་ད་ང་རང་ཉིད་ཞོགས་ཀས་དགོང་དག་འགྲོ་བག་ལེབ། ཧེལ་དི་རེད་ཧེལ་དི་ར། ཧེལ་དི་རེད། ད་དེ་ད་ཁ་ཆེར། འདྲེ་བཀྲུས་ཚར་ཏེ། ཨ་ནི་འདྲེ་བཀྲུས་ཚར་ཏེ། ད་རེད་ཁ་རེད་བི་ར་ནི་བཟོས་རེད། བི་ར་ནི་མ་ད་ནུ་ཁ། ཨ་ནི། འདྲེ་ད་ཚེ། ཨ་ནི་འདྲེ་ད་ཚེ་བཟོས་རེད། ཅི་ཀིན། ཅི་ཀིན་ཚེ་བཟོས་ས་ད་འདྲེ་ཅུང་བཟོས། ཨ་ནི་འདི་ཤེཕ། ཤེཕ་རེད། ཁྱེད་ཚོ་རེ་སི་པི་དགོས་ན་པད་མ་ལ་ཨིན་སི་ཊ་གྷ་རམ་ལབ་ལོ་པད་མ། པད་མ། པད་མ་སྒྲོལ་45། པད་མ་སྒྲོལ་45་ད་ནི་ཁྱེད་ཚོ་ཕོ་ལོ་བྱེད་ར་ནི། མ་ས་ལ་ཞེ་ཡོད་མ་སུ་ཡིན་ཡོད་མ་རེད། མི་ནད་པ་ཁ་ལག་ཏུ་རེད། མ་ས་ལ་ཉུང་ཉུང་། མ་ས་ལ་ཡོད་མ་དེ་ན་མ་ས་ལ་ཞིག་ང་ཚོ་དེ་ནས་ཡོད་མ་རེད། ཚར། ཚར་ད། ད་མེན་འོ་དེ་ལ་ཡ་རེད། འོ་དེ་ལ་ཡ་རེད་མེན། དེ་ཁ་ལ་སུས་ར་འདི་སྟེ། ཨ་ནི། གཞན་པ། གལ་ཆེན་པོ་དེ་ནི་ལ་ཡ་ཡོད། ད་དེ་རིང་ཁ་ལག་དེ་ཉག་པ་བཟོས་ས། ཉག་པ་བཟོས་རེད་ཉག་པ་རེད་དེ། ཉག་པ་ར་ཞིམ་ཡོད་ཁ་ལག་དེ། ཉག་པ་རེད་ལ་ཁ་ལག་ཁྱེད་ཚོས་ལ་ད་ཀ་མེན་ནང་ཁྲིད་དེ་ར། མཆན་རྒྱག་དེ་ར་དེ་ཁ་ལག་ཉག་པ་རེད་བས་ཁ་རེད། ཁ་ལག་ཞིམ་པོ་རེད་ལ་ཡིན་ད། ཁ་ལག་དེ་བཟོས་ཚར་ར། འདི་ཉིན་མོ་འདི་ཟེར་དེ་རིང་དེ་ནི་ཏོ་ལ་གཅིག་རག་གིཕ་ཅིག་རག་ཤོག་ཨ་ལེ། ཨོ། དེ་ནི་པད་མ་ང་གཉིས་ལ་གིཕ་ཅིག་རག་སོང་ཡ། གིཕ་དེ་ཁོ་དེ་བསྡད་འདུག་དེ། བོག་སི་ཆེན་པོ་ཅིག་ག་ནས་སླེབས་ན་སླེབས་ཤིག་དཀོན་མཆོག་གསུམ། སྒོ་འགྲམ་རྒྱག་ལེ། སྒོ་འགྲམ་ལ་རྒྱག་ག་ལེ། འདི་ནི་ཨན་བོག་སིང་བྱས་རེད་ཡ། ང་ཚོ་ལ་འདི་ཀོར་སི་ག་རེ་འཛོམས་དཔལ་གྱི་ར། འཛོམས་དཔལ་གྱི་ཀོར་སི་སོང་། འཛོམས་དཔལ་གྱི་ག་རེ། འཛོམས་དཔལ་ཨི་ཤོབ། ཨི་ཤོབ་ར། འཛོམས་དཔལ་ཨི་ཤོབ་ཡང་ཀོར་སི་ར་ལ་འདི་ང་ཚོ་ཡིན་ཨ་ནི། ཁ་ཆེ་ཡིན་འདི་ན་ག་རེ་ག་རེ་འདོད་ཡང་ཚོ་སྟོན་ཆོག་ཚང་མ་མཉམ་དུ་ར། པེ་ཀིང་ཡ་ཡག་པོ་བྱེད་དུ་ར། པེ་ཀིང་ད་ཡ་ཡག་པོ་བྱེད་ཁྱེད་རང་ཚོ་ལྟ་ད་ར་པེ་ཀིང་དེ་འདྲས་ཡག་པོ་བྱེད་དུ་ཁྱེད་རང་ཚོ་དེ། དེ་ལ་ཨེ་ཌྲེ་སི་ད་ག་ཡོད་མ་ག་ཨེ་ཌྲེ་སི་ད་ག་ཡོད་མ། བེ་ལ་ཀོ་པི་ར་ཡ། ང་ཚོ་གི་བེ་ལ་ཀོ་པི་ར་ནི། ཨ་ནི་ཁ་ཐུག་ཁོ་རང་ལས་རེད་ལས་ཁོ་ལས་ནི་ར། ད་ཁོ་ཅིག་ཁ་ཆེ་བ་ཞིག་ཨ་ས་རེད། གྲོགས་ད་ད་ནི། རེའུ་ཡག་པོ་བྲིས། ཚོགས་སུ་རུ་འདའ། ཝའོ། ཞིམ་དེ། ཕའིབ་སི་ཊར་ཁ་ལག་ལས་ཞིམ་པོ། ཨ་རེ་ཨ་རེ་ཨ་རེ། སྟོབས་ཤུགས་ཡོད་རེད་ལས་ཁ་ཤས། དང་ལིང་ཁ་ལ་ཟེར། དེ་རིང་ད་གནམ་གཤིས་གྲང་མོ་འདུག་ཡ། ཕྱི་དྲོ་ལ་ཡ། ཞེ་སྐོར་ར་རྒྱག་འགྲོ་ཕ་སྐོར་ར་རྒྱག་ཚུར་ལེན་པ། ཆུ་11་པ་ཚུར་ལེན་འདི་ར། གནམ་གཤིས་བེད་དུ་འགྱུར་འགྲོ་རྒྱུ། ཞེ་དེ་ཉི་མ་ཤར་ས་ད་ད་ད། གངས་རྒྱལ་རོ་ཡོད་སར་སའུ་ད། ཙི་བ་ལེ། གནམ་གཤིས་ཡོད་གྲང་མོ་འདུག་ད་ང་ཚོ་ཁ་ལག་ཟ་ས་རྗེས་ལ་འདི་ཡ། ཨན་བོག་སིང་བྱས་རེད་ཨ་ནི་དེང་ནས་ཆོག་ར། ནི་ཁ་ལག་འགྲོ་ཆེ་རེད་ད། ད་དེང་སང་ང་ཚོ་དགོང་ཟས་འགོ་ཚུགས་ཚར་དགོང་ཟས་ད་ནི་དགོང་ཟས། དེ་བས་ཕྱིན་ཏེ་དེ་རེད་ནང་ལ། ད། ཆང་གི་ལ། ད་དུང་བེ་ལུག་པ་བསྡད་དེ་ཡིན་པ། ད་རུང་བེ་ལུག་པ་བསྡད་རེད། ད་2024་འགོ་ཚུགས་ར་བསྡད་རེད་ནས། 2023་ཨོ་སི་འགྲོ་ས། ད་24་རེ་སི་ཕྱིན་བསྡད་རེད། ཨོ་ཀེ། ཨ་ནི་འདི་ནང་ཁ་ལག་ཟ་ས་ར་ཡིན། ང་ཚོ་སྟོན་གོ། དེ་ནང་ག་རེ་ག་རེ་བསྡད་ར། ཨོ་ད་ང་ཚོ་ཨན་བོག་སིང་བྱེད་ནས་སྟོན་གོ་ར། ཨ་ནི། ཁ་ལག་ཟ་ས་རེད། ཨ་ནི་ད་ཨན་བོག་སིང་ཅིག་བྱེད་གོ། ཨན་བོག་སིང་ཅིག་བྱེད། འགྲོ། པེ་ཀིང་ད་ཡོད་ཉན་པ་ཆེ་ཞིག་གི། ཨོ་ཁེ། ད་ད་ལ་རེད་ཟེར། ཨ་མ་པེ་ཀིང་ཡག་ལ། ཨེ། ཨིན་ཊེ་རེ་སི་ཊིང་། མཐོང་ཡིན་འདི་ལས་མ་ཆོག་ད། ཡ། ཨ་ནི་མ་ཡིན་དོང་པོ་མཐོང་མ་ར། གས་མ་དོང་པོ་དེ་སྨ་མ་ཧ་ཡ། པེ་ཀིང་ད་ཨ་མ། ཅ་ལག་ད་ཆ་ཡག་པོ་རེད་མ་ཤི། པེ་ཀིང་ག་འདྲ་ཡག་པོ་རེད་ད། ཏག་ཏག་ཏག་ཤི་ལ་ཡག་པོ་རེད། ཏག་ཏག་ཏག་ཡ་ད་ད་ཡིན། པེ་ཀིང་ད་ཡོད་ཡག་པོ་ཆེ་ཤི། ཅ་ལག་ད་ཆ་ཡག་པོ་རེད་མ་ཤི། ཨ་མ་འདི་འདྲ་ཞིག་ག་རེ། ཨ་ལུ་ཟ་ཡ་རེད། སིབ་སིབ་རེད། ཨ་ལུ་སིབ་སིབ་རེད་ཡ། ཨ་ལུ་སིབ་སིབ་རེད། འདི་ཨ་ལུ་སིབ་སིབ་རེད། འདི་གཅིག་བྱས། འདི་ནས་གཉིས་པ་འདི་ག་རེ་ཞིག་ཁ་ཚ་པོ། ཁ་ཚ་པོ་མ་རེད། དེ་དང་ནི་མི་ཚོ་རེད། རེད། གཞིས་ཆགས་རྔན་པ་རེད། གཞིས་ཆགས་རྔན་པ། གཞིས་ཆགས་རྔན་པ་བྱས་ལ། དེ་ནས་ཁམ་བུ། ཁམ་བུ་རེད། ཁམ་བུ་རེད། ཁམ་བུ་རེད་ཤི་དེ། ག་རེ་སྤེ་འོ་ད་དེ། ཨེ་ཅིག་གཏུབ་ས་རེད། པེ་ཀིང་འདི་ཡག་པོ་བྱེད་ཀྱི་དེ་ཁྱེད་རང་ཚོ་སེམས་ཅན་འོང་འདུག་ཁམ་བུ་རེད་ཤག་ཁམ་བུ་ཁམ་བུ་རེད་ཤག་དེ་ལ་དྭགས་ཁམ་བུ་འགྲོ་ཤི་འདུག་ལ་དྭགས་དེ་བ་ལ་ཁམ་བུ་གཏོང་དང་། གཞན་པ་དེ། རེད་ཤག་པི་ཀལ་དེ་རེད་ཤག་ཨ་མ་འདིར་ཇོ་ལེ་སེ་མེ། ས་ཡིན་ན། ཕ་ཡར་བོལ་པི་ཀལ་རེད་ཤག་ཇོ་ལེ་སེ་མེ། ཁ་ཆེ་ཕག་པོ་འདུག་ར། འདི་ཁམ་བུ་རེད་ཤག་ཁམ་བུ། འདི་ཇོ་ལེ་སེ་མེ་རེད་ཤག་ཝའོ། ཇོ་ལེ་སེ་མེ་རེད་ཤག་ཇོ་ལེ་སེ་མེ། ཨ་ནི་ཕ་ཡར་བོལ་དེ་ཁ་ཚ་རེད། འདི་འཛོམས་པས་ཁོ་རང་ཚོ་ག་ཅིག་པེ་ཀིང་རེད་ཤག་ཡ། ཁོ་རང་ཚོ་གི་བཟོས་རྒྱུ་རེད། ཨོ་འདི་འཛོམས་པས་ག་ཅིག་འདི་ཡོད་ཨ། ག་ལ་བ་རེད། ང་ག་ལ་བ་རེད། འཛོམས་པས་ཁོ་རང་ཚོ་གི་པྲོ་ཌག་རེད་ཤག་འདི་ཁོ་རང་ཚོ་གི་སྟབས་སྐྱོ་རེད་ཤག་འདི། ཁོ་རང་གི་སྟབས་སྐྱོ་ཞིག་ཏུ་ཨ། ང་ཚོ་ག་ལ་བ་རེད། ཆུ་ནང་། ཁོ་ཚོས། མ་རེད་མ་རེད། ཤིང་བཏབ་པོ་ར་རེད། ཨོ་ཁོ་གི་ཁ་ལ་བ་ཞིང་ཁ་ལ་བ་རེད། ཁ་ལ་བ་ཕ་མ་སི་ཊོར་ཞིག་ཏུ་ཨ་ཡ། འོ་འདི་སྟབས་སྐྱོ་གི་སི་ཝེ་འདི་རེད་ཤག་ཇོ་ལེ་སི་ཝེ་འདི་རེད་ཤག་ཁོ་རང་ཚོ་གི་བཟོས་རྒྱུ་རེད་ཤག་འདི། མཐོང་དོ། ཨིམ་ལི། གངས་ལྗོངས་ཀྱི་ཨིམ་ལི་ཆེན་པོ་འདུག་ར། དེ་ནས་འདི་ག་རེད། འདི་སྤོས་རེད་ཤག་སྤོས་སྤོས་སྤོས། སྤོས་ཡིན་ཟེར། ཞིམ་ཞིམ་འདུག་སྐྱིད་པོ་ཁ་ཐུག་ག་དེ་ཞིག་པ་ལ་བས། སི་ཝེ་ཁོ་ཚོ་གི་ཨོན་ལའིན་ལ་སི་ཝེ་གི་བཙོང་གི་འདུག་སི་ཝེ་འདི་ཀུ་ན་སི་ཝེ་བྱེད་ས། ཨ་འདི་སི་ཝེ་འདི་ཀོ་ལི་གལ་ག་ཅིག་སི་ཝེ་བྱེད་ས། འདི་སྤོས་རེད་ཤག་འཛོམས་པས་ཁོ་རང་ཚོ་གི་སྤོས་རེད་ཤག་ཨ་ནི་ཁྱེད་རང་ཚོ་དུ་ང་ཡིན་ན་རོ་འཛོམས་པས་ཁོ་རང་གི་ནི་ཨི་ཤོབ་ཡོད་ར། ཁོ་རང་ཚོ་པྲོ་ཌག་རེད་ཤག་འདི། འདི་སི་ཝེ། སི་ཝེ་ཁ་སང་མ་ཉོས་ལ་ས་ཉེ། ཤིན་ཅི་ཤིན་ཡིན་པ། སི་ཝེ་འདི། གཉིས་དུ་སི་ཝེ། སི་ཝེ་གཉིས་བྱས། འདི་འདི་རེད་ཤག་ང་ཚོ་གི་མིག་སི་པི་ཀལ་ཨ་ཅར་རེད་ཤག་འདི་ག་ག་ཡིན་འདུག་འདི་ནི་ང་ཚོ་བེ་ཇ། ང་ཚོ་བེ་ཇ་རེད་ཤག་བེ་ཇ། འདི་བེ་ཇ་རེད་ཤག་ངས་འཛོམས་པས་ལ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ངས་ཞུ་ཡི་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ། སྙིང་པ་མང་པོ་ཐུགས་རྗེ་ཆེ། ཨ་ནི། ཁྱེད་རང་ཚོ་ནི་ཕྱི་རྒྱལ་དང་ག་བ་བཞུགས་ཀྱི་ཡོད་ནི་རེད་བ། ཨ་ནི་ཁོ་རང་གི་ག་བ་ཡིན་ནའི་ཌི་ལི་ཝ་རི་བྱེད་ཀྱི་འདུག་ར། ཨ་ནི་སྤྱིར་བཏང་ནས་མང་པོ་ཅིག་མཁྱེན་མཁྱེན་གྱི་ཡོད་རེད་ར། ཨ་ནི་ཁོ་རང་ཚོ་གི་ད་ཁོ་རང་གི་འཛོམས་པས་ཁོ་རང་གི་ཨི་ཤོབ་དང་། ང་ཚོའི་བརྙན་ཐུང་འདི་ལྟ་ནས་ཨ་ནི་ད་ཁ་ཤས་ཧ་མ་གོ་མཁན་དེ་ཚོ་ལ་ནི་ཧ་གོ་ཡ་གི་རེ་བ་ཡོད་ར། ཨ་ནི་གལ་སྲིད་ཁྱེད་རང་ཚོ་ད་ཡིན་གཞིས་ཆགས་ལ་དེ་འདྲའི་མངགས་ས་དང་དེ་འདྲའི་མེད་པ་ཡིན་ན་ཨ་ནི་འཛོམས་པས་ལ་འཛོམས་པས་ཁོ་རང་ཚོ་ལ་ཀོན་ཊེག་བྱས་ནས་འབྲེལ་བ་བྱས་ནས་ཨ་ནི་ཁོང་ཚོས་པར་སལ་བྱེད་ཀྱི་འདུག་ར། པར་སལ་ནི་ཧང་སང་ཡ་དཔེ་ཡག་པོ་འདུག་དེ་ནང་ལོགས་ད་ཁ་ཚོགས་དང་འདི་ཚོ་ཆགས་ས་མ་རེད་ཡོ། ཨ་ནི་འདི་ཚོ་དཔེ་ཡག་པོ་པར་སལ་བྱེད་ཤག་ར། ཨ་ནི་བྱས་ཙང་ཨ་ནི་ ད་ང་ཚོ་གི་དེ་ལ་ད་ཁོ་རང་ཚོ་གི་ཨིན་སི་ཊ་གྷ་རམ་དང་ཁོ་ཚོ་གི་ལིང་དེ་ཚོ་བཞག་ཡི་རེད་ར། ཕོན་ཨེབ་བི་འདུག་ར། ཕོན་ཨེབ་བི་འཛོམས་དཔལ་ལབ་ནི་མིན་ཏེ། འཛོམས་དཔལ་ལབ་ནི་ཁོ་རང་ཚོ་གི་ད་ལྟ་པི་ལེ་སི་ཊོར་ནང་བྲིས་ར་ར། ཨ་ནི་འཛོམས་དཔལ་ག་ཅིག་ཁོ་རང་གི་ཨི་ཤོབ་ག་ཅིག་ཨ་ནི་ཚང་མ་ཐོན་ལེ་གི་འདུག་ར། དེ་ལ་ཕོན་ཨེབ་གུ་གལ་པེ་སོ་རི་གུ་གལ་པི་ལེ་སི་ཊོར་ནང་ཡོད་འདུག་ར། དེ་ཨེན་ཌྲོ་ཡིཌ་ཡིན་ན་ཨེན་ཌྲོ་ཡིཌ་གི་པི་ལེ་སི་ཊོར་ནང་ཡང་ཁོ་རང་ཚོ་གི་འཛོམས་དཔལ་ཨི་ཤོབ་ལབ་ནི་དེ་འདུག་ར། ཚང་མ་འདུག་ཚང་མ་ང་ཡོད་ར། ཨེབ་དེ་ར། ཨེབ་ཨ་ནི་དེབ་འདྲ་བོ་དང་ཨེ་ཌི་བལ་ཟ་ཡ་འདྲ་བོ་དང་ཨ་ནི་བཏུང་ཡ་རིགས་བྱས་ར། བེ་ཝ་རེཇ་ལ་དོ་ནི་ཌ་རའི་ཨིན་སི་ཊེན་ཊི་བྱས་ཊི་ཀོ་ཕི་བྱས་དེ་ནང་བཞིན་སི་པི་རི་ཅུ་ཨལ་ཨའི་ཊེམ་སི་ལ་སོགས་པ་རོ། དེ་ནང་བཞིན་དུག་ལོག་ཀློ་ཐིང་ཨེ་སེ་སོ་རི་སི་བྱས་ར། ཨ་ནི་ཧེལ་ཐི་ཀེར་ཨ་ནི་འདི་ཚང་མ་འདུག་ར། ལོ་གསར་གྱི་ཌེ་ཀོ་རེ་ཤན་ཡིན་གྱི་ཚང་མ་འདུག་ར། ཨ་ནི་ཁྱེད་རང་ཚོ་ཁོ་རང་ཚོ་གི་ག་ལ་འོ་རེད་ཨེབ་སི་འདུག་ར། འཛོམས་དཔལ་ཨི་ཤོབ་ལབ་ནི་འདུག་ཨ་ནི་ཁྱེད་རང་ཚོ་གཟིགས་པ་ཡིན་ན་ཨ་ནི་ང་ཡ་འདུག་ལབ་ནི་ཞུ་ཡ་ཡིན་ར། ཨ་ནི་གཞན་པ། དྲི་མ་ཨ་ནི་འདུག་ལྟ་བ། དྲི་མ་ཞིམ་པོ་འདུག་གས་ཁ་མ་པིན་ཡོང་དྲི་མ་ཞིམ། དྲི་མ་ངམ་ན། འདི་ཁོ་རང་ཚོ་གི་ཨ་ནི་འདི། འཛོམས་དཔལ་ཁོ་རང་ཚོ་གི་འདི་100%pure hydroponically grown, hydroponically grown. འདི་པི་ཡོར་འདི་རེད་ཤག་ག་ལ་འོ་རེད། ཀེ་མི་ཀལ་མ་བྱེད་ཀྱི་བེད་སྤྱོད་མ་བྱེད་ཀྱི་རེད་ཤག་ར་བ། འགྲོ་ལེ་སེམས་རེད་ཤག་དེ། ད་འདི་ང་ཟ་ཡ་མ་རེད། སུ་ལ་གོ། ང་ད་ཟ་དགོས་ཐུག་སོང་མ་རེད། སུ་ལ་གོ་བ་ལ། སུ་ལ་གོ། ཁྱེད་རང་ཚོ་ནང་ལ་སུ་ལ་གོ་ལ་ད། སུ་ལ་གོ། པར་སེལ་སྦྱིན་བཏང་དགོས། སུ་དང་ཤུ་ལྟ་ནས་འོ་དེ་ར། ད་རྩེད་མོ་ཅིག་རྩེ་བཞག་ད། ད་ཡ། སྲན་ད་ང་ཡི་ཟ་གོ་མ་ར་ནོ། སྲན་ཟ་ཡི་མ་ར་ད་སྲན་ཏིས་ཏིས་ད་དེ་ཚོ་འགྲོ་ཟ་གི་རེད། ཏིས་ཏིས་འགྲོ་ཟ་གི་རེད། ད་འདི་ཟ་ཐུབ་ས་མ་རེད་ང་ཡི་ཅག་ཡ། ད་ལས་ཀ་ཞིག་སྤྲོད་མ་ར་ཁ་ཆེ། ལས་ཀ་ཞིག་སྤྲོད་ལས་ཀ་ཁ་སྤྲོད། ང་ཚོ་གི་ཅེ་ནལ་དེ་སབ་སི་ཀ་རའིབ་ཡ། སབ་སི་ཀ་རའིབ་བྱེད་ཡོད་ར་ཚང་མ་གི། སབ་སི་ཀ་རའིབ་ཡང་རྒྱུ་10ཚད་དེ་ར་འདི་བཀང་བ་དེ་ཕི་རི་ན། དེ་ལས་10ཚད་10ཚད་ནས་ཡོད་མ་ཁྱེད་རང་ཚོ་ཚེ་བ་མ་རིན་ཅིན་ཅི་ར། ད་དེ་མ་ང་རང་གཉིས་ད་ལྟ་འདི་ཟ་གི་མེད་ར། ཨ་ནི། ཁ་ལོ་ད་དེང་སང་ཡང་རྩེད་མོ་དེ་ནི་འདུག་ཡ། ལ་ས་ནི་ངའི་འོ་དེ་ཡང་ད་ལ་རེ་ནི་སབ་སི་ཀ་རའི་བར་10ཚད་ལས་འདི་སྤྲོད་བ་ལས། ད་འདི་པད་མ་གི་ལས་ད་ཡང་སབ་སི་ཀ་རའི་བར་ཁྱེད་རང་ཚོ་སབ་སི་ཀ་རའི་བར་10སུས་ཚད་བ་ཡིན་ན་ཨ་ནི་འདི་ལ་ནི་འདི་སྤྲད་ཀྱི་ཡིན་ས་པད་མ་གི་ར། འདི་བརྙན་པ་ཡིན་ད། ང་རང་ཡིན་ད། བརྙན་ཐུང་དེ་རིང་བརྙན་ཐུང་འདུག་བྱས་ནི་བཞག་ཡིན་ར། ཨ་ནི་གལ་སྲིད་ཁྱེད་རང་གསར་པ་ཡིན་པ་ཡིན་ན་ཚོགས་ཞུགས་ཡིན་གཅིག་མིན་གནང་རོགས། སབ་སི་ཀ་རའིབ་བྱེད་རོགས་གནང་རོགས། དེ་ནང་བཞིན་དགའ་རྟགས་དང་མཆན་ཡིན་གཅིག་མིན་གཅིག་རྒྱག་རོགས་གནང་རོགས། ཨ་ནི་མཆན་རྒྱག་པའི་སྐབས་ལ་ཁྱེད་རང་ཚོ་ག་བ་ནས་གཟིགས་ཀྱི་ཡོད་དེ་ཡིན་གཅིག་མིན་གཅིག་གསུང་རོགས་གནང་རོགས་ཞེས། ཁ་ཆེ་ཡིན། བགྲོ་གླེང་བཏང་ཡིན་པས། བགྲོ་གླེང་བཏང་། བགྲོ་གླེང་བཏང་བ་ལ་སུ་གང་རེད། བགྲོ་གླེང་བཏང་བ་བགྲོ་གླེང་ཁོ་རང་ཚོ་གི་དེ་ཕ་མ་ཁོ་རང་ཚོ་གི་ད་ལྟ་ཧའི་ཌྲོ་པོ་ནི་ཀ་ལི་འདི་རེད་འདུག་ར། གྷོ་རོ་ན་བྱེད་རྒྱུ་རེད་ཤག་ཆུ་ནང་ལོགས་ལ་ཁོང་ཚོ་གི་ད་ཅིག་ལྟ་བུ་དང་ཡ། འོ་འདི་རེད་ཤག་སི་མི། ཀེ་མི་ཀལ་ཡུས་བྱེད་ཀྱི་དེ་ནི་མར་ད་དེ། འོ་དེ་དེ་ལགས་སོ། ཁོ་ནི་ཀེ་མི་ཀལ་ཡིན་ཏེ་ཉི་མ་སན་དེར། ད་ཉི་མ་སན་ཟེར་དེ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་དེ་འདི་རུ་ཕྱིན་ཡིན་ར། ཨ་ནི་ད་ང་ཐམ་ནེལ་ཅིག་རྒྱག་འོ་མ་རེད། ལགས་སོ། ལགས་སོ། Stay tuned, keep watching and don't forget to like, comment, share and subscribe. Okay. ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ལགས་སོ།